ཚོགས་ཞིང་རང་རང་གི་མདུན་ན་ཨ་ནི་ངོ་བོ་འགོག་ལམ་གྱི་རྣམ་པ་ངོ་བོ་ཡིན་པ་ལ་རྣམ་པ་ཆོས་པོ་ཏི་རྣམ་པ་རེ་རེ་བྱས་ས་ད། འོ་ད་དེ་བྱས་རོ། འོ་དེ་འདྲ་ཅིག་ད་དོན་དག་སྐྱབས་ཡུལ་མངོན་སུམ་པ་ལྟ་བུ་བྱས་པས། ཅིག་ད་བསམ་པ་དང་མོས་པ་ཡག་པོ་ཅིག་ཡང་བྱས་ནས། ཨ་ནི་རང་གི་མཐའ་སྐོར་དུ་ཨ་ནི། འོ་ལགས་སོ། ད་སེམས་རིགས་དྲུག་གི་སེམས་ཅན་ཐམས་ཅད། ངོ་བོ་རིགས་དྲུག་དེ་དང་དེ་གི་སྡུག་བསྔལ་མྱོང་བཞིན་པ་ལ། དེ་ནི་རྣམ་པ་མི་ཡི་རྣམ་པ་སྨུག་ཤིག་གེ་འཁོད་ཡོད་བསམ་པ། འོ་ད་དེ་སྐྱབས་ཀྱི་ཡུལ་དེ་ཨ་ནི་སེམས་བསྐྱེད་ཀྱི་ཡུལ་ཉིད་དེ་དང་པོ་ཞིག་དེ་བསམ་ད་དེ་གལ་ཆེན་པོ་ཞེ་པོ་རེད། དེ་ནི་ད་སྐྱབས་འགྲོ་མར་འདོན་འོང་དུས། ད་སྐྱབས་འགྲོའི་རྒྱུ་གསུམ་དེ་ཚང་དགོས་ཡིན་ཙང་ནི་ད་དེ་ཨ་ལས་ཏོག་ཙམ་ཅིག་མ་ད། སྐྱབས་འགྲོ་འདི་ཚོ་འདོན་ཡོང་དུས་ང་རང་ཚོ་ད་ནམ་རྒྱུན་ད་ཡོང་གི་མི་འདུག་དེ་ཡིན་ན་ཏོག་ཙམ་ཅིག་བསམ་བློ་གཏོང་ནས་ད་ཅིག་སེམས་ལ་འཇིགས་སྐྲག་འདྲ་བོ་ཅིག་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཨ་ནི་འཇིགས་ཤིང་སྐྲག་པའི་བློ་ཅིག་སྐྱེས་ནས་ཅིག་དངོས་གནས་སོ་སོ་ལ་བས་ཅིག་བ་སྤུ་ལྡང་དགོས་ཡ་འདྲ་བོ་དེ་འདྲའི་གི་ཀུན་སློང་བཅོས་ཐུབ་ན་ཡག་པོ་ཡོད་རེད། ད་དེ་བཅོས་མ་ཐུབ་ན་ཡང་ཡིན་གཅིག་མིན་གཅིག་འཇིགས་པ་དང་དད་པ་འོ་དེ་ས་བཏབ་ནས་རེད་བ། ད་འཇིགས་པ་ཟེར་ཡ་དེ་ད་ང་ཚོ་དེ་འདྲ་མདོར་བསྡུས་ཞུ་ཡིན་ན་ང་ཚོ་ད་ལས་དང་ཉོན་མོངས་པ་གི་རང་རང་གཅེས་འཛིན་འོ་དེ་གི་ད་བའི་གཞན་དབང་དུ་གྱུར་ནས་ད་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་དང་འཇོམས་ཟེར། སྡུག་བསྔལ་འདོར་འདོད་བློ་ཡི་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་ནས། སྡུག་བསྔལ་འདོར་ཡག་གི་པའི་འདོད་པ་ཡོད་རེད། འདོད་པ་ཡོད་རེད་དེ་ཡིན་ན་ཡང་དེ་ནས་སྡུག་བསྔལ་ལ་པའི་རང་གི་ངང་གིས་ཕར་འཇུག་འགྲོ་ཡ་དེ། རང་དབང་མེད་བཞིན་དུ་པའི་སྡུག་བསྔལ་གྱི་གནས་ལ་ཕར་ཁྲིད་འགྲོ་ཡ་དེ། ད་ཁོ་རང་གི་རྒྱུད་ལ་རང་གཅེས་འཛིན་དང་བདག་འཛིན། ཉོན་མོངས་དུག་གསུམ་དེ་ཡོད་ཡིན་ཙང་ད་དེ་གི་དབང་གིས་ཁྲིད་འགྲོ་དགོས་རེད་བ། ད་སྐྱེ་བ་ཐོག་མ་མེད་པ་ནས་ཕུང་ལ་སྦྱོར་མཁན་དེ་ཉིད་རེད། ད་དགྲ་འདྲ་བོ་དེ། འོ་དེ་ཡིན་ཙང་ནི་ད་ཉོན་མོངས་ཀྱི་སྐྱོན་ཡག་པོ་བྱས་བསམ་བློ་གཏོང་། འོ་ད་དེ་རེད། ད་ཉོན་མོངས་དེ་གའི་ནི་སྐྱོན་དེ་གི་དབང་གིས་དེ་ནི་འབྲས་བུ། འོ་ལ་སོགས་དེ་ནི་སྡུག་བསྔལ་བདེན་པ་དེ་ལ་ནི་ཆེ་ས་ནི་དམྱལ་བ། ཨ་ནི་དེ་ནི་བའི་ཡི་དྭགས་དེ་ནི་དུད་འགྲོ། འོ་མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ད་དེ་འདྲ་བྱེད་དུས་དེ་ལ་ད་སྡུག་བསྔལ་བཟོད་གླགས་མེད་པ་མྱོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ང་ཚོས་ཅི་ཡ་བསམ་བློ་ཅིག་གཏོང་། ད་དེ་ལྟ་བུའི་ཨ་ནི་དོན་ནི་རྒྱུ་ངན་པ་འབྲས་བུ་ངན་པ་བྱ་བ་ངན་པ་འདི་འདྲ་གི་འཁོར་བ་འདི་ལས་ཨ་ནི་ཐར་བ་ཅིག་བྱེད་བསམ་པ་ཅིག་བྱེད། དེ་ལས་ཐར་བའི་ཐབས་དེ་ད་བླ་མ་དཀོན་མཆོག་ལ་ཡོད་རེད། དེ་ནང་ནས་གཙོ་བོ་འགོག་ལམ་གྱི་ཆོས་དཀོན་མཆོག་ལ་ཡོད་ཡིན་ཙང་ནི་འོ་དེ་ཡང་ཡག་པོ་ཅིག་ད་དོན་གཉེར་གྱི་བསམ་པ་ཅིག་ཆོས་དཀོན་མཆོག་ལ་དོན་གཉེར་གྱི་བསམ་པ། སངས་རྒྱས་དཀོན་མཆོག་ལ་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་ལ་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན་པ་བསམ་བློ་གཏོང་ནས་ཨ་ནི་གཞི་ནས་ད་སྐྱབས་འགྲོ་སེམས་བསྐྱེད་མར་འདོན་དགོས་རེད་བ། ད་སྐྱབས་འགྲོ་སེམས་བསྐྱེད་མར་འདོན་དུས་སྒང་ལ་ད་དངོས་བསྟན་དེ་ལ་རབ་དཀར་དགེ་སེམས་ཆེན་པོའི་ངང་ཉིད་ལས་ཟེར་ཡོང་དུས་རབ་ཏུ་དཀར་བའི་སེམས་དེ་བྱང་ཆུབ་ཀྱི་སེམས་དེ་རེད། སྐྱབས་འགྲོའི་རྒྱུ་གཉིས་ཀྱི་དེ་ག་ལ་ནི་བྱང་ཆུབ་ཀྱི་སེམས་དེ་ཡར་འདོན་དུས་ཐེག་ཆེན་གྱི་སྐྱབས་འགྲོ་ལ་བྱང་ཆུབ་ཀྱི་སེམས་ཀུན་ནས་བསླང་དགོས་རེད་བ། རང་ཉིད་གཅིག་པུ་འཁོར་བ་ངན་སོང་གི་སྡུག་བསྔལ་ལས་ཐར་ཡ་ཙམ་མ་ཡིན་པ། ཨ་ནི་སེམས་ཅན་ཐམས་ཅད་ཐོབ་བྱ་མི་གནས་པའི་མྱང་འདས་ལ་ཨ་ནི་འགོད་འདོད་ཀྱི་བསམ་པ་དེ་དགོས་ཡིན་ཙང་ནི་རབ་དཀར་དགེ་སེམས་ཆེན་པོའི་ངང་ཉིད་ལས་ཟེར་བ་ད་དེ་གསུངས་པ་རེད་བ། ད་དེའི་སྔོན་དུ་ཅིག་ཐུན་གྱི་སྐབས་ག་རེ་ཐུན་གྱི་སྔོན་འགྲོ་དེ་ལ་ཨ་ནི་རླུང་རོ་དགུ་ཕྲུགས་སུ་ཟ་ཡ་འདྲ་བོ་ད་དེ་འདྲ་ཡོད་རེད། སོ་སོ་ཡང་རྣམ་རྟོག་འདྲ་བོ་དེ་འདྲ་འཁྲུགས་ནས་དཔེ་སེམས་འཁྲུགས་བསྡད་པ་དེ་འདྲ་ཡོད་དེ་ན་དེ་ཚོ་ཕར་མེད་པ་བྱེད་དུ་བྱེད་ཡ་ཆེད་དུ་ཨ་ནི་རླུང་རོ་དགུ་ཕྲུགས་ཟ་ནས་སེམས་དེ་ཏོག་ཙམ་ཕར་ལྷོད་ལ་ཕབ་བཅུག་དེ་ནས་དེ་ལྟ་བུའི་ཀུན་སློང་དེ་ཡང་བསམ་བློ་གཏོང་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པའི་བསམ་བློ་གཏོང་། དེ་བྱས་ཏེ་ཨ་ནི་རབ་དཀར་དགེ་སེམས་ཆེན་པོའི་ངང་ཉིད་ལས་ཟེར། ངང་ཉིད་ལས་ཟེར་ཡ་དེ་ཁོ་འབྱུང་ཁུངས་ཀྱི་སྒྲ་འདྲ་བོ་དེ་སྦྱར་འོང་དུས་སྒང་ལ་ད་དེ་ལ། དེ་ལ་སྔོན་འགྲོ་དེ་ལ་བསམ་བློ་དེ་རབ་ཏུ་དཀར་བའི་དགེ་སེམས་ཁྱད་པར་ཅན་བྱང་ཆུབ་ཀྱི་སེམས་དེ་ཡང་གསལ་བཏབ། ད་དེའི་ངང་ནས་ཨ་ནི་བདག་དང་མཁའ་མཉམ་མ་རྒན་སེམས་ཅན་རྣམས། དེང་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ལབ་དུས། བདག་གཅིག་པུ་མ་ཡིན་པར་མཁའ་མཉམ་མ་རྒན་སེམས་ཅན་གསུངས་དུས་དེ་བས་དེ་བཞིན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་རེད་བ། འོ་དེ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར། ཨ་ནི་དེ་ནས་ན་མོ་གུ་རུ་བྷྱཿ་ཟེར་ཏེ་བླ་མ་ལ་སྐྱབས་སུ་མཆིའོ། ཨ་ནི་ན་མོ་བུདྡྷ་ཡ། སངས་རྒྱས་ལ་སྐྱབས་སུ་མཆིའོ། ན་མོ་དྷརྨ་ཡ། ཆོས་ལ་སྐྱབས་སུ། ན་མོ་སངྒྷ་ཡ། དགེ་འདུན་ལ་སྐྱབས་སུ་མཆིའོ་སོགས་ད་དུ་ཟེར་རེ་རེ་ནས་མར་བསམ་བློ་གཏོང་ནས། ཨ་ནི་སྐྱབས་ཡུལ་ད་ལྟ་མདུན་ལ་ཡོད་པ་དེ་ཚོ་ལ་བློ་ལིང་བཅོལ་གྱི་རེད་བ། ད་དཔེ་ཁྱེད་ཤེས་ཁྱེད་མཁྱེན་བསམ་པ། སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ན་ཡང་ད་ཁྱེད་རྣམ་པ་མཁྱེན་བསམ་པ། འོ་ད་དེ་འདྲས་བྱས་ནས་ནི། འོ་ལགས་སོ། ན་མོ་གུ་རུ་བྷྱཿ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་བ་དེ་སྐྱབས་འགྲོ་དེ་ད་ལན་གསུམ། ལན་གསུམ་དང་བདུན་ག་རེ་འདོན་ཐུབ་ན་ད་དེ་འགྲིག་གི་རེད་བ། འོ་ད་དེ་འདྲས་ཀྱི་འདོན་ནས། ཨ་ནི་སྐྱབས་ཡུལ་དེ་དག་ལ་ད་སོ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 ་ནས་ཡང་ཅིག་འོ་ལགས་སོ། བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་ནི་བླ་མའི་ཡོན་ཏན་དྲན་པ་དེ་འདྲ་བྱས་ནས་ཡང་སོ་སོ་སོ་རྒྱག་སྟངས་ཡོད་རེད། དེ་ཡིན་ན་ད་སྐབས་ནས་བསྡུས་བསྡུས་བྱས་ན། ཚོགས་ཞིང་ཐམས་ཅད་ཀྱི་སྐུ་ལས་བདུད་རྩིའི་རྒྱུན་བབས་ནས། ཨ་ནི་རང་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་ཨ་ནི་ལྷག་པར་དུ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ནང་པ་སངས་རྒྱས་པའི་བསྟན་པ་དང་མཇལ་ནས། སྐྱབས་འགྲོ་རྣམ་པར་དག་པ་གི་རྟོགས་པ་ཁྱད་པར་ཅན་རང་རྒྱུད་ལ་སྐྱེ་ཡག་གི་བྱིན་རླབས་ཐོབ་སོང་བསམ་པ། འོ་ད་དེ་འདྲ་བྱེད་དགོས་རེད་བ། འོ་དེ་བྱས་ནས་ནི་ན་མོ་གུ་རུ་བྷྱཿ་ན་མོ་བུདྡྷ་ཡ། འོ་ད་དེ་སྐྱབས་འགྲོ་ལན་གསུམ་འདོན། ད་དེ་ཚར་སོང་ན། ཨ་ནི་མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལྷ་རུ་གྱུར་ནས། ད་སེམས་ཅན་དེ་ལ་སྤྱི་ཡི་སེམས་ཅན་དང་ཁྱད་པར་ཅན་གྱི་སེམས་ཅན་གཉིས་ཡོད་རེད་བ། སྤྱི་ཡི་སེམས་ཅན་དེ་ཨ་ནི་ག་རེ་ཟེར་ན། དགོས་པ་མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལྷ་རུ་གྱུར་ནས་ཟེར་ཡ་དེ། འོ་ལགས་སོ། རྫོགས་བྱང་དོན་གཉེར་གྱི་འདུན་པ་དེ་རེད་བ། དེ་རང་ཉིད་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱས་ནས། ཨ་ནི་འོ་ལགས་སོ། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པ་ཟེར་ཡ་དེ་གི་གཞན་དོན་དོན་གཉེར་གྱི་འདུན་པ་དེ་རེད་བ། འོ་དེ་བྱེད་དུས་གང་ལ་ཨ་ནི་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་གསལ་བཏབ་ནས། ཨ་ནི་ད་འདི་མར་འདོན་ཡ་རེད། འོ་དེ་ལན་གསུམ་འདོན། ད་འདི་སྐབས་སུ་ཡང་ད་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡ་དེ་ཅིག་གཞན་སེམས་ཅན་གྱི་བཀའ་དྲིན་གྱི་ཆེ་བའི་ངོས་ནས་བསམ་བློ་གཏོང་ཡ་དེ་ཡག་པོ་ཡོད་རེད་དེ། གཙོ་བོ་གཙོ་བོ་ད་རང་གཅེས་འཛིན་གྱི་སྐྱོན་དེ་བསམ་བློ་གཏོང་ན། ཨ་ནི་ཅིག་གཞན་གཅེས་འཛིན་ལ་ཡོན་ཏན་མཐོང་ཡ་དེ་འགུར་བ་དེ་ཡིན། ད་རང་གཅེས་འཛིན་ཟེར་མཁན་དེ་ད་མི་དགེ་འོག་ནས་འབྱུང་བ་ནང་བཞིན་རེད། ད་ག་རེ་ཟེར་ན། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་སྐྱེ་བའི་རྒྱུར་མཐོང་ནས། ལེ་ལན་འདི་ལ་འཁོན་དུ་སོང་བྱས་ཏེ། བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས་ཟེར། ད་ང་རང་ཚོ་ཅིག་ཕྱི་ལོགས་ཀྱི་དགྲ་བོ་འདྲ་བོ་ང་ཚོ་ལ་མནར་གཅོད་གཏོང་ནས་སྐྱེ་བ་མང་པོ་ཅིག་ལ་མནར་གཅོད་གཏོང་བསྡད་མཁན་གྱི་དགྲ་བོ་ཅིག་ཡིན་ན་ཡང་། ཁོ་ཕྱི་ལོགས་ལ་ཕར་གནས་བསྡད་ཡོད་རེད། སོ་སོ་དང་རྒྱུད་ཐ་དད་རེད། ཁོས་གནོད་པ་བྱེད་ཡ་དེ་སྐབས་སྐབས་ལ་མ་གཏོགས་ཡོང་གི་མ་རེད་བ། ད་ང་རང་ཚོ་རང་གཅེས་འཛིན་ཟེར་ཡ་དེ་ནི་རང་གི་སྙིང་ནང་གནས་ནས་གནས་བསྡད་པ་རེད་བ། འོ་རང་གི་སེམས་ལ་གནས་ནས། རང་གི་སེམས་ལ་གནས་ན་ཁོ་ཉོན་མོངས་ཉེས་སྤྱོད་འདྲ་བོ་དེ་འདྲའི་ཁོང་ཁྲོ་འདྲ་བོ་འདོད་ཆགས་འདྲ་བོ་དེ་འདྲའི་ངོས་ཟིན་བདེ་བོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་དེ་ཕར་ལམ་སང་ནས་ཡང་ཅིག་གཉེན་པོ་བསྟེན་ཡ་ཡོད་རེད་བ། དེ་རེད་བ། མ་ཁོ་རང་གཅེས་འཛིན་དེ་ནི་སོ་སོ་རང་ཉིད་ཡིན་པའི་བཟོ་འདྲ། སོ་སོ་རང་གི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཅིག་ཇུས་གཏོགས་འདྲ་བོ་གཙོ་བོ་དེ་ཁོ་རང་གིས་བྱེད་བསྡད་པའི་བཟོ་འདྲ་བོ་ཅིག་ངག་དེ་དང་ཕར་འདྲེས་ནས། དེ་བྱེད་དུས་ག་ལ་ཁོ་ཁ་ཆེ་ཡ་དེ་དཔེ་མི་སྲིད་དཀའ་མོ་རེད་དོ། དེ་ལྟར་ཁོས་གནོད་པ་བྱེད་སྟངས་དེ་རྟག་པར་རེ་ཞིག་དགའ་མགུ་རང་གི་སྙིང་ལ་གནས་བཅས་ནས་ཨ་ནི་དཔེ་ཕུང་ལ་སྦྱོར་འགྲོ་ཡ་དེ་ད་ཁོ་གི་བྱེད་རྒྱུ་ཅིག་རེད་དོ། ཨ་དེ་ཡིན་དུས་ག་ལ་དེ་བསམ་བློ་གཏོང་ནས་ད། དེ་ད་ཁོས་བྱེད་ཡ་ད་ད་100%ད་རང་གི་དོན་དག་བྱེད་ཡ་དེ། ཁོ་རང་གིས་བྱེད་ཡ་དེ་གི་དེ། ད་ཁོ་དོན་དག་མེད་བསྡད་པ་ཅིག་དང་འགྲུབ་ཡ་མེད་བསྡད་པ་ངལ་བ་དོན་མེད་ཅིག་མ་གཏོགས་མི་འདུག་གཞན་གྱི་ཕྱོགས་ལ་ཕར་བསམ་བློ་གཏོང་ནས་གཞན་ལ་ཕན་བདེ་སྒྲུབ་མཁན་གྱི་བློ་གཞན་གཅེས་འཛིན་གྱི་བྱེད་སྟངས་དེ་དངོས་གནས་དྲང་གནས་ངལ་བ་དོན་ཡོད་པ། རྒྱུ་མཚན་ཡོད་བསྡད་མཁན་ཅིག་ཆགས་བསྡད་རོགས། འོ་དེ་བྱེད་དུས་ག་ལ་ནི་དེ། གཞན་གཅེས་འཛིན་གྱི་བསམ་བློ་ཕར་མགོ་ཐག་འདྲ་མ་བཟོ་ཤོད་ཐུབ་མཁན་དེ་ཚོ་ད་ཡར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཚར་རེད་བ། ད་རང་གཅེས་འཛིན་གྱི་མགོ་ཐག་ཤོད་དེ་ང་ཚོ་ལྟ་བུ་ཆ་བཞག་ན་ད་ལྟ་བར་དུ་ད་འདི་འདྲ་ཅིག་སླེབས་བསྡད་ཡོད་རེད་བ། ད་མ་འོངས་པ་ལ་འདི་གཡོ་བོ་འདི་རེད་མ་ཐར་ན། དེ་རང་ལ་ལྷག་བསྡད་ཅིག་རེད་མ་གཏོགས་ཅིག་ཡོང་བ་མི་འདུག་འོ་ད་དེ་འདྲས་ཀྱི་རང་གཅེས་འཛིན་གྱི་སྐྱོན་ཡག་པོ་ཅིག་བསམ་བློ་གཏོང་ནས་ནི་གཞན་དོན་དོན་གཉེར་གྱི་བསམ་པ་བསྐྱེད། འོ་ཐུགས་སུ་བྱས་ནས་མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར་ཟེར་བ་ད་དེ་མ་ལན་གསུམ་འདོན། ད་སྙིང་ཁོང་རུས་པའི་གཏིང་ནས་ད་ཅིག་སོ་སོ་གི་དགེ་བའི་བྱ་བ་ཅི་བྱས་པ་ཐམས་ཅད་ལུས་ངག་གི་བྱ་བ་ཅི་བྱས་པ་ཐམས་ཅད་ད་རང་གཅེས་འཛིན་གྱི་ཕྱོགས་སུ་མི་གཏོང་བ། གཞན་གཅེས་པར་འཛིན་པའི་ཨེ་ནི་གཅེས་འཛིན་གྱི་བའི་ཀུན་སློང་བཟང་པོ་དེ་རྒྱབ་སྐྱོར་འདྲ་པོ་བྱས་ནས་དེའི་ཐོག་ནས་གཞན་ཕན་གྱི་བྱ་བ་འོ་རླབས་ཆེན་པོ་ཅིག་འགྲུབ་ཡ་འོ་ད་དེ་གཞན་ཕན་གྱི་བྱ་བའི་ཁོངས་གཏོགས་ལ་ཕར་བཏང་འོ་ད་དེ་འདྲ་ཅིག་འགྲོ་ཅི་ཐུབ་བྱེད་དགོས་རོ། འོ་ཡ་ད་དེ་བྱས་ནས་ནི་མ་ད་ཁྱད་པར་གྱི་སེམས་ཅན་དེ་ལ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གི་ཚེ་འདི་ཉིད་ལ་མྱུར་བ་མྱུར་བ་གདོད་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱས་ཏེ་རྫོགས་བྱང་དོན་གཉེར་གྱི་འདུན་པ་བསྐྱེད། ད་མྱུར་བ་མྱུར་བ་ཟེར་དུས་ད་ཉིད་དུ་བྱེད་སྟངས་ཅིག་ལྟ་བུ་ལ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་རེ་བ་བ་དེ་ཁྱད་པར་གྱི་སེམས་ཅན། གདོད་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱས། དེ་ནས་ད་གཞན་དོན་དོན་གཉེར་དེ་ནི་མ་སེམས་ཅན་ཐམས་ཅད་སྡུག་བསྔལ་ནས་བསྒྲལ་བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། འོ་ད་དེ་ཡི་ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ་ཟེར་ཡ་དུས་ད་སོ་སོ་གི་ཅིག་འོ་ལགས་སོ། སྤྱིར་ནམ་རྒྱུན་ནས་ཉམས་ལེན་བྱེད་ཡ་དང་ལྷག་པར་དུ་ཡང་ད་རེས་དངོས་གནས་ལམ་གྱི་སྲོག་ལྟ་བུའི་བླ་མ་ལྷ་ཡི་རྣལ་འབྱོར་གྱི་གདམས་པ་ཟབ་མོ་འདི་འདྲའི་ཅིག་མདོ་སྔགས་ཀྱི་པའི་གནད་ཡོངས་སུ་བསྡུས་བསྡད་པ་འདི་འདྲའི་ཅིག་གི་ཉམས་ལེན་བྱེད་ཡ་དེ། ད་དངོས་གནས་པའི་ཉམས་ལེན་རྩ་ཆེན་པོ་དེ་ལ་ཀུན་སློང་ཡང་འོ་ལགས་སོ་བཟང་པོ། ཆེད་དུ་བྱ་བ་ཡང་རྒྱ་ཆེན་པོ། གཞན་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་ཡིན་བསམ་པ། འོ་ད་དེ་ངེས་པར་དུ་དགོས་ཀྱི་འདུག་འོ་ད་དེ་ཀུན་སློང་དེ་ཡང་བཅོས་ནས། དེ་ནི་དེ་མ་བསམ་གཏོང་ཡ་རེད་བ། བྱང་ཆུབ་སེམས་བསམ་བློ་གཏོང་། ལམ་བླ་མ་བླ་མ་ལ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ་ཟེར་བ། ད་དེ་གི་སྐྱབས་འགྲོ་དེ་སེམས་བསྐྱེད་གཉིས་རེད་བ། ད་དེ་འོག་ལ་དེ་ནི་བདེ་ཆེན་ངང་ལས་རང་ཉིད་བླ་མ་ལ། གང་དེ་གསལ་བའི་སྐུ་ལས་འོད་ཟེར་ཚོགས། ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པས། དག་པ་རབ་འབྱམས་པ་ཡི། ཡོན་ཏན་གྱི་བཀོད་པས་བརྗིད་པ་ཕུན་སུམ་ཚོགས་པར་གྱུར། ཨ་ནི་ཚོགས་ཞིང་ཐམས་ཅད་ཚོགས་གཡས་གཡོན་གྱི་ཚོགས་ཞིང་གང་ག་ཡང་ཚོགས་ཞིང་མི་རེ་ངོ་རེ་བླ་མ་ཐུབ་པའི་དབང་པོ་ལ་ཡར་ཐིམ། དེ་ནས་བླ་མ་ཐུབ་པའི་དབང་པོ་རང་ལ་མར་ཐིམ། ཨ་ནི་རང་ཉིད་ཕར་སྟོང་སྦྱང་བྱས། སྟོང་པའི་ངང་སྟོང་སྦྱང་བྱས་ནས་ནི་བདེ་སྟོང་གི་ཡེ་ཤེས་སྒོམ་རེད་བ། ད་རྒྱས་པ་བྱས་ན་ས་ཆུ་ལ་ཐིམ་པ་ལ་སོགས་པ་གི་དམིགས་པ་བྱེད་སྟངས་འདུག་བ། འོ་དེ་ཚོ་བྱེད། དེ་ལྟར་མ་བྱུང་ན་ཡང་ད་སྐད་ཅིག་གིས་ཀུན་རྫོབ་འཁྲུལ་པའི་སྣང་བ་གང་ག་ཕར་བསྡུས་ནས་ཨ་ནི་སྣང་བ་སྟོང་སང་ངེ་ངོ་རང་བཞིན་མེད་པར་མྱོང་བའི་བདེ་བ་ཆེན་པོ། འོ་ད་དེ་འདྲ་ཅིག་གསལ་བཏབ་ནས་བདེ་སྟོང་གི་ཡེ་ཤེས་ཅིག་སྒོམ། ཨ་ནི་སྟོང་པ་དེ་ཡི་ངང་ནས་ད་མེད་བླ་མའི་ལས་ད་དེ་ལྟ་བུའི་ཨ་ནི་བླ་མའི་བླ་མ་དང་ཚོགས་ཞིང་གི་ལྷ་ཚོགས་ཀྱི་བྱིན་རླབས་དང་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཡང་མངོན་དུ་གྱུར་པ་དེ་ཚོ་མཉམ་དུ་མཉམ་དུ་འབྲེལ་བ་བྱས་ནས་འོ་དེ་རང་གི་སེམས་དང་ངོ་བོ་དབྱེར་མི་ཕྱེད་པ་འོ་དེ་འདྲས་བྱས་ནས་བདེ་སྟོང་གི་ཡེ་ཤེས་སྒོམ། དེ་ལས་ཆོས་སྐུ་ང་རྒྱལ་ཞུགས། དེ་ནས་མར་ད་རྡོ་རྗེ་འཇིགས་བྱེད་ལ་རྒྱ་ཞུགས་ནས་ཨ་ནི་སྣ་ཚོགས་པདྨ་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཨ་ནི་འོད་སྔོན་པོ་ཁྲུ་གང་བ་ཙམ་ཞིག་བསམ་བློ་གཏོང་། དེ་ལས་ལོངས་སྐུ་ང་རྒྱལ་ཞུགས། ད་གིན་བདེ་སྟོང་གི་ཡེ་ཤེས་དེ་ག་ཡིན་པ་ལ། དེ་ནས་འོ་ལགས་སོ་བདེ་ཆེན་ངང་ལས་ཟེར་ད་དེ་རེད། ཆོས་སྐུ། འོ་ལགས་སོ་བདེ་ཆེན་ངང་ལས་བདེ་བ་ཆེན་པོ་འབྲས་དུས་ཀྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ཡི་ངང་ལས། དེ་ནས་རང་ཉིད་ཟེར་ཡ་དེ་སྔར་གྱི་ད་མི་སྒོམ་པ་པོ་འདི་ཕར་སྟོང་སྦྱང་བྱེད་ཤོར་བ། འོ་དེ་ཡིན་ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་འཆར་བ་ཟེར་ཡིན་གྱི་རེད། བྱེད་དགོས་དེ་ཨ་ནི་སྟོང་ཉིད་རྟོགས་པའི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རང་སེམས་དེ་ལ་ཞུགས་བསྡད་རོགས། འོ་ད་དེ་ཡང་ལ་བྱེད་དགོས་ས་རང་ཉིད་བླ་མ་ལ་གང་དེར་གསལ་བས། གང་དེར་གསལ་བ་ཟེར་ད་ཅི་ལྟར་རྒྱ་ཡིན་ད་བསམ་པའི་རྗེས་སུ་ག་རེ་བྱས་ན་འགྲིག་གི་རོགས། འོ་ད་དངོས་བསྟན་རྡོ་རྗེ་འཇིགས་བྱེད་ལ་བྱས་ན་འགྲིག་གི་རེད། འོ་ད་དེར་བྱས་ཨ་ནི་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ཅིག་བྱས་ན་འགྲིག་རེད། འོ་དེ་ནས་ལྷ་13་གྱི་བསོད་ནམས་བྱས་ན་ཡུམ་ཡང་གི་གྲི་གུག་དང་ཐོད་པ་འཛིན་མཛད་པ་མ་ཡི་ཞལ་གྱི་འོ་ད་དེ་འདྲ་བ་མངོན་སུམ་པ་ལྟ་བུ་ཅིག་ཡོད་བསམ་པ་ཅིག་དེ་ལ་ད་བསམ་ན་ད་ང་རྒྱལ་ཡང་ཅུང་ཟད་སྒོམ། འོ་ད་དེ་འདྲ་བྱས་ནས་ནི་སྐུ་གསུམ་ལམ་གྱི་བསྡུས་དོན་གྱི་སྒོམ་རེད་བ། དེ་ནས་རྡོ་རྗེ་འཇིགས་བྱེད་ཀྱི་སྤྱི་བོའམ་མགྲིན་པའམ་ཐུགས་ཀ་ལ་ཧཱུྃ་བྱས་ཉི་མའི་དཀྱིལ་འཁོར་སྟེང་དུ་ཧཱུྃ་ཡོད་རོ། ད་ཧཱུྃ་དེ་ལས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཨ་ནི་བས། འོད་ཟེར་བས་ཉི་མ་བྱེ་བ་འབུམ་ཤར་ནང་བཞིན་བྱས་ནས་སྟེང་འོག་ཕྱོགས་མཚམས་ཀུན་ནས་བདེ་སྟོང་གི་ངོ་བོ་འོད་ཟེར་སྔོན་པོ། ཡང་ན་དམར་པོ་འོ་དེ་འདྲས་འཕྲོས་ནས་ཨ་ནི་ཕྱི་ལོགས་ཀྱི་སྣོད་དང་བཅུད་གང་ག་ལ་ཕོག་ཨ་ནི་སྣོད་ཐམས་ཅད་ཀྱི་མ་དག་པ་ཐམས་ཅད་གསེར་འགྱུར་གྱི་རྩིས་བྲིས་པ་ནང་བཞིན་ལྕགས་སོང་ལྕགས་གསེར་དུ་གྱུར་པ་ནང་བཞིན་ཐམས་ཅད་ཕར་གྱུར། འོ་ལགས་སོ། སྣོད་ཐམས་ཅད་དག་པའི་ཞིང་ལ་གྱུར། བཅུད་ཀྱི་སེམས་ཅན་ཐམས་ཅད་ཡང་ཨ་ནི་སེམས་སྟོང་པའི་ཆོས་སྐུ་དང་ལུས་ཟག་མེད་ལྷ་སྐུའི་ངོ་བོར་གྱུར་ནས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ལྷ་ཚོགས་ཀྱི་གོ་འཕང་ལ་བཀོད་སོང་བསམ་པ། འོ་ད་དེ་བྱེད་ཡ་རེད་བ། འོ་ད་དེ་བྱེད་དུས་གང་ལ་ནི་གང་དེར་གསལ་བའི་སྐུ་ལས་ཟེར་བླ་མ་ལྷར་གསལ་བའི་སྐུ་ལས། འོད་ཟེར་ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པས་སྣོད་བཅུད་སྦྱང་བཅུད་བྱས་ནས། འོ་ད་དེ་ཡིན་ཙང་ད་ལྟ་ང་རང་ཚོ་མ་དག་སྣང་ངོ་གི་སྣོད་བཅུད་འདི་ཐམས་ཅད་ཕར་དག་པ་བྱས། འོ་ད་དེ་ནས་སྣོད་བཅུད་བྱིན་བརླབས་པས་དག་པ་རབ་འབྱམས་འབའ་ཞིག་ཟེར། འོ་སྣོད་དག་པ་བཅུད་དག་པ་དག་པ་རབ་འབྱམས་འབའ་ཞིག་པ་ཟེར་དུས་མ་དག་པའི་སྣང་བ་སྐད་ཅིག་ཀྱང་འོ་མི་འཆར་བ་དེ་འདྲ་ཞིག་སེམས་ལ་གཏོང་དགོས་དོ། དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱི་བཀོད་པས་ཁྱབ་པ་ཕུན་སུམ་ཚོགས་པར་གྱུར་ཟེར། ཡོན་ཏན་གྱི་བཀོད་པ་ཟེར་དུས་ད་འོ་ལགས་སོ་ཀྱི་དག་པའི་ཞིང་གི་བཀོད་པ། དག་པའི་སྣོད་བཅུད་ཀྱི་བཀོད་པ་ཕུན་སུམ་ཚོགས་པ། མཐོང་བ་ཙམ་གྱིས་ཡིད་དུ་འོང་བ། འོ་ད་དེ་འདྲའི་ཅིག་ལ་ཕར་བརྗོད་ཀྱི་རེད། འོ་ད་དེ་གི་སྣོད་བཅུད་སྦྱང་བཅུད་བྱས་ཟེར། འོ་ད་དེ་འདྲའི་ཟེར་བ། ད་སྔོན་འགྲོ་དེ་རེད། དེ་ནས་དེ་བྱས་ཚར་སོང་ན་ནི་ད་རང་གི་མདུན་དུ་ནང་མཆོད་ཡོད་ན་ཨ་ནི་འཇིགས་བྱེད་ཀྱི་བསྐྱེད་རིམ་ནང་བཞིན་བྱས་ནས་ནི་ནང་མཆོད་བསང་བ་སྦྱང་བ་བྱེད་པ་དེ་ཚོ་བྱས་ནས་ནང་མཆོད་བྱིན་གྱིས་བརླབས། ཨ་ནི་དེའི་འོག་ལ་ཨ་ནི་ནང་མཆོད་གཏོར་ནས་ཨ་ནི་མཆོད་པ། འོ་ལགས་སོ། ཆུ་བཞི་སྔོན་དུ་འགྲོ་བའི་དེ་ནས་མཆོད་པ་བྱིན་རླབས་བྱེད་ཡ། འོ་དེ་འདྲ་ཡང་ད་བསྡུས་བསྡུས་བྱས་ན། མཆོད་པ་བྱས་ན་བསྡུས་བསྡུས་བྱས་ན། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་ད་ཁོ། མཆོད་པ་བསམ་གྱིས་མི་ཁྱབ་པ། ས་དང་བར་སྣང་ནང་གི་ཁྱོན་ཐམས་ཅད་པའི་མཆོད་ཡོན། ཆུ་བཞི་མེ་ཏོག་ལ་སོགས་པ། བསམ་གྱིས་མི་ཁྱབ་པའི་ས་དང་བར་སྣང་ཁྱོན་གང་གང་བ་བསམ་བློ་ཐོངས། ད་དེ། གང་དེ་ལ་ཨོཾ་ཨཱཿཧཱུྃ་གསུངས་ཡ་བསམ་བློ་བཏང་ནས། ཨ་ནི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་ལབ་དུས་ག་ལ་ཧཱུྃ་དེ་གས་ནི་ཁ་དོག་དྲི་རོ་ངེས་པའི་སྐྱོན་སྦྱངས། ཨཱཿ་ཡིས་དེ་ནི་མཆོད་པ་གང་ག་བདུད་རྩིའི་ངོ་བོ་ལ་བསྒྱུར། ཨོཾ་དེ་གས་དེ་ནི་བས། མཆོད་པ་དེ་ཚོ་གང་ཟད་པ་མེད་པ་དེ་འདྲ་ཞིག་གྱུར་སོང་བསམ་པ་བྱས་རེད་བ། ཨོཾ་ཨཱཿཧཱུྃ་གསུམ་གྱི་དོན་དེ་སྒོམ་དགོས་རེད། དེ་མཆོད་པ་མ་དངོས་གཞི་བྱིན་རླབས་བྱེད་པ་དེ་མཆོད་པ་ཁྱད་པར་གསུམ་ལྡན་རེད་བ། དེ་ཡིན་ཙང་། འོ་ལགས་སོ། ཨོཾ་ཨཱཿཧཱུྃ། ངོ་བོ་ཡེ་ཤེས་ལ་སོ། ངོ་བོའི་ཁྱད་པར་ཡེ་ཤེས་ཡིན་པ་སོ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཡིན་དགོས་རེད་བ། ད་ངོ་བོའི་ཡེ་ཤེས་ལ། རྣམ་པའི་ཁྱད་པར་དེ་རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཅན། ངོ་བོ་ཡེ་ཤེས་ལ་རྣམ་པ་ནང་མཆོད་དང་མཆོད་རྫས་སོ་སོའི་རྣམ་པ་ཅན། བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ། ཨ་ནི་བས། བྱེད་ལས་ཀྱི་བྱེད་པ་དེ་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་བདེ་བ་སྐྱེད་པ་ཅན་བྱེད་པའོ། ད་དེ་འདྲའི་ཅི་ཙམ་གཏོང་དགོས་རེད་བ། ཨོཾ་ཨཱཿཧཱུྃ་ངོ་བོ་ཡེ་ཤེས་ལ་རྣམ་པ་ནང་མཆོད་དང་མཆོད་རྫས་སོ་སོའི་རྣམ་པ་ཅན། བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེས་པས་བྱེད་པ་ཟེར་བ་དེ་ཁྱད་པར་གསུམ་རེད་སོང་། དེ་ག་ལ་རྒྱ་ཆེ་བའི་ཁྱད་པར་དེ་སྦྱར་བས་ན། ས་དང་བར་སྣང་ནམ་མཁའི་ཁྱོན་ཐམས་ཅད་ཡོངས་སུ་ཁྱབ་པས་ཟེར། ཁོ་རྒྱ་ཆེན་པོ་དེ་འདྲ་ཅིག་བྱས། དེ་ནས་མཆོད་པའི་དབྱེ་བ་ལེན་ན་ཕྱི་ནང་གསང་བའི་མཆོད་སྤྲིན་དམ་རྫས་སྤྱན་གཟིགས་བསམ་གྱིས་མི་ཁྱབ་པས་གང་བར་གྱུར་ཟེར། ཕྱི་ཡི་མཆོད་པ་མེ་ཏོག་ལ་སོགས་པ་ཆོས་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་བ། ནང་གི་མཆོད་པ་དེ་ཡང་མཉམ་སྦྱོར་བྱིན་རླབས་བྱེད། འོག་ནས་ནང་མཆོད་ཡོད་ན་དེ་ནང་མཆོད་བྱིན་རླབས་ནང་གི་མཆོད་པ། ཕྱི་ནང་གསང་བའི་ཨ་ནི་གསང་བའི་མཆོད་པ་ཡང་བསམ་བློ་གཏོང་དགོས་རེད་བ། འོ་དེ་ཕྱི་ནང་གསང་བའི་མཆོད་སྤྲིན་དམ་རྫས་ཡིན། དམ་རྫས་ཞེས་པའི་སྐབས་སུ། དེ་ནས་ཡང་ཅིག་རྡོ་རྗེ་དྲིལ་བུ་ལ་སོགས་པ་ནི་ཅིག་ཕྱག་མཚན་རོལ་མོ་ལ་སོགས་པ་རྒྱན་དང་ན་བཟའ་ལ་སོགས་པ་གང་ཕུལ་ཡ་ཡོད་ན་དེ་ཐམས་ཅད་ཡང་བསམ་བློ་གཏོང་། མཆོད་སྤྲིན་དང་། སྤྱན་གཟིགས་ཟེར་དུས་གང་ལ་ཆོས་སྐྱོང་སྲུང་མ་དེ་ཚོ་དང་དཔའ་བོ་མཁའ་འགྲོ་དེ་ཚོ་ལ་ཕུལ་ཡ་གི་ཨ་ནི་བས་བསྐང་ཆུང་ནང་ལ་ཡོད་པ་ནང་བཞིན་གྱི། རྟ་ནག་གཡག་ནག་ལ་སོགས་པ་ཡང་སོ་སོ་སོ་ད་ཅིག་ཐུན་མོང་མ་ཡིན་པའི་མཆོད་པ་རེ་རེ་བ་རེ་བ་དེ་ཚོ་ཡང་བསམ་བློ་གཏོང་དགོས་ཟེར་བ། འོ་ད་གང་ཅི་བླ་མ་ལྷ་ཚོགས་སུ་ལ་ཡུལ་ག་རེ་ལ་ཐུགས་མཉེས་ཀྱི་ཡོད་ན་དེ་གའི་ཐམས་ཅད་ཡོད་པ། འོ་ད་དེ་འདྲ་བྱས་ནས་དོན་དག་པའི་མཆོད་པ་གི་པ་རྒྱ་ཡོངས་སུ་མ་ཆད་པ་དེ་འདྲ་ཞིག་བསམ་བློ་གཏོང་རྒྱུ་དགོས་རེད་བ། ད་དེ་རེད། མཆོད་སྤྲིན་དམ་རྫས་སྤྱན་གཟིགས་བསམ་གྱིས་མི་ཁྱབ་པས་གང་བར་གྱུར། འོ་ད་དེ་བསམ་བློ་གཏོང་ནས། ད་མཆོད་པ་བྱིན་རླབས་དང་དེ་གི་དེ་ད་སྟབས་གཅིག་ལ་འོ་ད་ཐུགས་བསྐྱེད་ག་རེད། འོ་ད་དེ་གས་ནི་སྔོན་འགྲོ་དེ་ད་དེ་འདྲའི་ཅིག་བྱས་ད་དེ་འདྲའི་ཅིག་རེད་བ། དེ་ནས་དངོས་གཞི་དང་། ཚོགས་ཞིང་ས་བཏང་དུས། ད་དངོས་གཞི་ཚོགས་ཞིང་དེ།